དེ་ནས་ཁོང་རྣམས་ཉེ་གནས་གཞན་གྱི་སར་ཕེབས་པ་དང་། མི་མང་པོས་དེ་རྣམས་ཀྱི་མཐའ་ནས་བསྐོར་ཞིང་། ཡང་ཆོས་ཁྲིམས་ལ་མཁས་པའི་མི་འགའ་ཞིག་གིས་ཁོ་ཚོ་དང་རྩོད་གླེང་བྱེད་བཞིན་པ་གཟིགས། དེ་ནས་མི་ཚོགས་ཐམས་ཅད་ཀྱིས་ཡེ་ཤུ་མཐོང་མ་ཐག་ཚང་མ་ངོ་མཚར་སྐྱེས་ནས་ཁོང་གི་དྲུང་དུ་བརྒྱུགས་ཏེ་ཁོང་མཇལ། ཡེ་ཤུས། མི་དེ་རྣམས་ལ་ཁྱེད་ཚོས་གང་གི་སྐོར་ལ་རྩོད་བཞིན་ཡོད་དམ་ཞེས་དྲིས་པ་ལ། མི་ཚོགས་ཀྱི་ཁྲོད་ནས་མི་ཞིག་གིས། སྟོན་པ་ལགས། ངས་ཁྱེད་ཀྱི་དྲུང་དུ་ངའི་བུ་ཁྲིད་ཡོང་བ་ཡིན། བུ་གདོན་འདྲེ་ཞིག་གིས་བཟུང་སྟེ་སྐད་ཆ་ལབ་མི་ཐུབ་པར་གྱུར། གདོན་འདྲེས་ག་དུས་ཁོ་འཛིན་ནའང་ཁོ་ས་ལ་འགྱེལ་ཞིང་ཁ་ནས་ལྦུ་བ་ཐོན་ཏེ་སོ་མཁྲེགས་མཁྲེགས་བྱེད་ཅིང་ལུས་པོའང་རེངས་པོར་གྱུར་བས། ངས་ཁྱེད་ཀྱི་ཉེ་གནས་རྣམས་ལ་གདོན་འདྲེ་དེ་ཕྱིར་སྐྲོད་པར་ཞུས་ཀྱང་ཁོང་ཚོས་བསྐྲད་མ་ཐུབ་བོ་ཞེས་ཞུས། དེ་ནས་ཡེ་ཤུས། དད་པ་མི་བྱེད་པའི་མི་རབས་ཁྱོད་ཚོ། ང་རང་ཁྱོད་ཚོ་དང་མཉམ་དུ་དུས་ནམ་ཞིག་གི་བར་དུ་སྡོད་དགོས་སམ། ངས་ཁྱོད་ཚོར་དུས་ནམ་ཞིག་གི་བར་དུ་བཟོད་པར་བྱེད་དགོས་སམ། བུ་འདི་ངའི་མདུན་དུ་ཁྲིད་ཤོག་ཅེས་གསུངས་ནས། མི་རྣམས་ཀྱིས་བུ་འདི་ཁོང་གི་དྲུང་དུ་ཁྲིད་ཡོང་། གདོན་འདྲེ་དེས་ཡེ་ཤུ་མཐོང་མ་ཐག་བུ་དྲག་པོར་དཀྲུགས་པས་བུ་ས་ལ་འགྱེལ་ནས་འགྲེ་ལྡོག་བརྒྱབ་སྟེ་ཁ་ནས་ལྦུ་བ་ཐོན། དེ་ནས་ཡེ་ཤུས་བུ་དེའི་ཕ་ལ། དུས་ནམ་ཞིག་ལ་འདི་ལྟར་འགྱུར་བ་ཡིན་ནམ། ཞེས་དྲིས་པ་ལ། ཁོ་ཆུང་དུས་ནས་བཟུང་འདི་ལྟར་ཡིན། གདོན་འདྲེ་དེས་ངའི་བུ་གསོད་པའི་ཕྱིར་ཐེངས་མང་པོར་མེ་དང་ཆུའི་ནང་དུ་གཡུགས་མྱོང་། ཁྱེད་ཀྱིས་ང་ཚོར་རོགས་པ་ཅི་མཛད་ཐུབ་ན་དེ་གནང་བར་མཛོད། ཐུགས་རྗེ་གཟིགས་ཞེས་ཞུས། ཡེ་ཤུས། མཛད་ཐུབ་ན་ཞེས་ཅི་ཟེར། དད་པ་བྱེད་མཁན་དེས་དོན་ཐམས་ཅད་འགྲུབ་པར་སྲིད་ཅེས་གསུངས། བུའི་ཕ་ཡིས་དེ་མ་ཐག་སྐད་ཆེན་པོས། ངས་དད་པ་བྱེད། འོན་ཀྱང་ངའི་དད་པ་མི་འདང་བས་བསྐྱབ་པར་མཛོད་ཅེས་ཞུས་པ་ལ། ཡེ་ཤུས་མི་ཚོགས་རྒྱུག་འོང་བ་གཟིགས་པ་དང་། གདོན་འདྲེ་མི་གཙང་བ་དེ་ལ། འོན་ཞིང་ལྐུགས་པའི་གདོན་འདྲེ་ཁྱོད། ཁོའི་ལུས་ནས་ཐོན་ཅིག། ད་ཕྱིན་ཆད་དེའི་ལུས་ལ་ཕྱིར་ལོག་མི་ཆོག་ཅེས་བཀའ་བཀྱོན་གནང་ནས། གདོན་འདྲེ་དེ་སྐད་ངན་ཤོར་ནས་བུ་དེ་དྲག་ཏུ་དཀྲུགས་ཏེ་ཕྱིར་ཐོན་པ་དང་། བུ་དེ་རོ་ལྟར་གྱུར་བས་མི་མང་ཆེ་བས་ཁོ་ཤི་སོང་ཞེས་ཟེར། འོན་ཀྱང་ཡེ་ཤུས་བུ་དེའི་ལག་པ་ནས་འཇུས་ཏེ་སྐྱོར་བ་དང་ཁོ་ཡར་ལངས། དེ་ནས་ཡེ་ཤུ་ཁང་པའི་ནང་དུ་འཛུལ་ཞིང་མི་གཞན་སུ་ལའང་མེད་པའི་དུས་ལ་ཉེ་གནས་རྣམས་ཀྱིས། ང་ཚོས་ཅིའི་ཕྱིར་གདོན་འདྲེ་བསྐྲད་མ་ཐུབ་བམ་ཞེས་ཞུས་ནས། ཁོང་གིས་གདོན་འདྲེ་དེའི་རིགས་དཀོན་མཆོག་ལ་སྨོན་ལམ་མ་གཏོགས་པར་གཞན་ཐབས་གང་གིས་ཀྱང་ཐོན་པ་མི་སྲིད་ཅེས་གསུངས།